ད་ཚན་རིག་པའི་དཔེར་ན་ད་ང་ཚོ་ལབ་དུས་ཙ་ནས་ང་ཚོ་སོ་ཤལ་ཨེ་ནི་མལ་ཟེར་ཡ་དེ་ཆགས་ཡོད་རེད་པ། སོ་ཤལ་ཨེ་ནི་མལ་ཟེར་ཡ་དེ་སྒེར་གྱི་སོ་སོ་འཚོ་ཡ་དེ་ཀོ་མུ་ནི་ཊི་དེ་ལ་ཡ་བརྟེན་ཏེ་འདུག་ག་ཤེས་སོང་ང་། ཨོ། མི་རྦད་དེ་ཤེས་ཡོན་ཅན་པའི་དཔའ་བློ་ཁོག་ཡོད་པ་པའི་ཁ་སུ་རུ་བུ་གི་གཟུགས་སྐུའི་པའི་སྟོབས་ཤུགས་ཡོད་པ་ག་འདྲ་ཞིག་ཡིན་ནའི་ཁོ་གཅིག་པོ་ལྷག་བསྡད་ན་མགོ་ཐོན་མ་རེད་པ། རེད་པ། མི་སོ་ཤལ་ཨེ་ནི་མལ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཚོགས་པ་གཅིག་ལ་ཡ་བརྟེན་བསྡད་མཁན་ཅིག་ཆགས་འདུག་ག་ད་དེ་འདྲ་ཡིན་དུས་མི་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་བརྩེ་བ་ཟེར་ཡ་ཅིག་ཡོད་བསྡད་པ་ཅིག་ད་སོ་ཤལ་ཨེ་ནི་མལ་དེ་ཚོ་གྲས། དཔེར་ན་བྱ་རི་དྭགས་དེ་ཚོ་གྲས་དེ་སོ་ཤལ་ཨེ་ནི་མལ་ཅིག་ཡིན་པ་དེ་ཡིན་དུས་གཅིག་གིས་གཅིག་གི་བརྩེ་བ་དང་མཉམ་དུ་འཚོ་ཡག་ཅིག་གི་འདུག་ག་བྱས་ཙང་ད་དེ་ང་ཚོ་མིའི་ད་ག་རང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས་ང་ཚོ་ཤེས་ཡོན་གྱི་ནང་ལ་ཡ་ཏན་ཏན་ཨ་ནི་སེམས་ཁམས་རིག་པ་དང་འབྲེལ་རེད་ཅིག་སེམས་པ་བཟང་པོ་བྱེད་ཡ་དེ་རང་གི་ཁེ་ཕན་ལ་ཐུག་གི་ཡོད་འདུག་པ་ཅིག་དེ་ཆོས་སྐད་ཆ་མ་རེད། དེ་འདྲས་ཀྱི་སེམས་ཁམས་རིག་པ་དང་འབྲེལ་ནས་ཅིག་གི་ཨ་ནི་བཟང་པོ་བྱེད་དགོས་ཟེར་དེ་ཨེ་ཁ་ཌེ་མིག་སབ་ཇེཀ་ཤེས་སོང་ང་། ཆོས་སྐད་ཆ་མིན་པ་བྱས། སྐྱེ་བ་ཕྱི་མའི་སྐད་ཆ་བཤད་མི་དགོས་བྱས། ཚེ་ད་ག་རང་སོ་སོ་སེམས་སྐྱིད་པ། ཨ་ནི་རོགས་པ་ཚོ་མཉམ་དུ་ལ་འཆམ་པ་ཡག་པོ་བྱུང་ཡག་ལ་ཡ་ད་གང་ལྟར་སེམས་ཁམས་རིག་པ་དང་འབྲེལ་ནས་སེམས་པ་བཟང་པོ་བྱེད་དགོས་ཡ་དེ་སློབ་སྦྱོང་ནང་ལ་ད་ཡོད་པ་ཞིག་དགོས་ཀྱི་འདུག་ངས་འདི་བཤད་བསྡད་ཀྱི་ཡོད། ཤེས་སོང་ང་། ངས་རྒྱ་གར་ཚོ་ལ་རྟག་པར་འདི་བཤད་བསྡད་ཀྱི་ཡོད་རེད། རྒྱ་གར་ལ་དཔེ་ཅིག་ཨ་ཧིམ་ས་ཟེར་ཡ་དང་ཀ་རུ་ན་ཟེར་ཡ་དེ་ལོ་སྟོང་ཕྲག་གོང་ནས་ཡོད་རེད། ད་རྒྱ་གར་ལ་སྔ་མོ་ནས་ཡོད་ཡོད་པ་དེ་ད་བསྐྱར་གསོ་བྱེད་དགོས་ཀྱི་འདུག་ངས་འདི་བཤད་བསྡད་ཀྱི་ཡོད། རེད་བ། རྒྱ་གར་ལ་གསར་པ་ཅིག་ལེན་པའི་སྐད་ཆ་མ་རེད། སྔ་མོ་ནས་ཡོད་ཡོད་པ་ཅིག་འདི་བསྐྱར་གསོ་བྱེད་ཡ་ཅིག་ཨ་ནི་རྒྱ་གར་གྱི་ལུང་པ་འདི་དེང་དུས་ཀྱི་ཤེས་ཡོན་དང་གནའ་རབས་ཀྱི་རྒྱ་གར་གྱི་ཤེས་ཡོན་སེམས་ཁམས་རིག་པ་དང་འབྲེལ་བསྡད་མཁན་འདི་ཟུང་འབྲེལ་བྱས་ནས་བྱེད་ཐུབ་ཡ་ཅིག་རྒྱ་གར་རེད་མ་གཏོགས་གཞན་དག་བྱེད་ཐུབ་ཡ་མི་འདུག་ག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ད་དཀོན་མཆོག་ལ་དད་པ་བྱ་དེ་རྐྱང་རྐྱང་མ་གཏོགས་བཤད་ས་གི་མི་འདུག་ག་ས་དེ་འདྲ་ཡིན་དུས་ད་ངས་དེ་ཡང་ད་འབད་རྩོལ་བྱེད་བསྡད་ཀྱི་ཡོད། ད་ལྟ་ཁྱེད་རང་ཚོ་དེ་ཡིན་དེ་ཕ་མེས་ནས་ད་སངས་རྒྱས་པའི་ཆོས། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མཁན་ཆེན་ཞི་བ་འཚོས་བོད་ལ་ལམ་སྟོན་གནང་བཞག་པའི་གང་ལྟར་ཚད་མ་རིག་པ་དང་འབྲེལ་རེད། གང་ལྟར་ནང་ཆོས་ཀྱི་ལྟ་གྲུབ་ཟབ་པོ་ཅིག་ཨ་ནི་མཁན་ཆེན་ཞི་བ་འཚོས་བོད་ལ་ཡང་སློབ་སྟོན་གནང་བྱས་འདུག་ཚུགས་པ་རེད། ད་ཁྱེད་རང་ཚོ་དེའི་གཞུག་གུ་ཟིན་མཁན་རེད། ཨ་ནི་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་ང་ཚོ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ངས་དེ་བཤད་བསྡད་ཀྱི་ཡོད། ཕལ་ཆེར་ལབ་ཐུབ་ཀྱི་རེད། ཤེས་སོང་ཨ། བཀྲ་ཤིས་བདེ་ལེགས། His Holiness. བཀྲ་ཤིས་བདེ་ལེགས། Sir, I have a little ཨ་ནི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་འདིའི་གཞུག་གུ་དེ་ཨ་མ་བག་གྲོ་སྐུ་ཁམས་བཟང་ཟེར་ནས་དེ་ཡག་པོ་མི་འདུག་གས། ཨོ། His Holiness, I have a question. I have a question. How may I know extreme of existence is dispelled by emptiness? ད་འདི་ངས་འདི་ལབ་ན་ཡག་པོ་འདུག་ད་དེ་གི་ངས་ལབ་ཡ་དེ་ཀོན་ཊམ་ཕི་སིག་སི། ཀོན་ཊམ་ཕི་སིག་སི་གིས་འདི་བཤད་ཀྱི་འདུག་ག་དེ། Nothing, no external thing. Nothing exists as appears. Appearance, something objectively exist. But when we investigate what is that thing? Now, for example, cup, color, shape, material, these are, you see, the part of the cup, like finger, like hand, palm. Palm is not hand, hand is palm. These are finger, not hand. So when we take sort of separate these fingers, palms, where is hand? ད་ང་ཚོ་བོད་སྐད། ངས་བོད་སྐད་ལབ་ན་ཡག་ག་ད་ཆ་ཤས་སོ་སོ་ནས་བསལ་བའི་རྗེས་ལ་ཆ་ཅན་དངོས་པོ་འདི་རེད་ཟེར་མཛུབ་བཙུགས་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ད་ག་ད་ཀོན་ཊམ་ཕི་སིག་སི་ཐོག་ནས་ཅིག་མཛུབ་བཙུགས་ཡ་ཅིག་དཔེར་ན་ད་གཟུགས་སོགས་དངོས་པོ་དེ་ཚོ་བྲལ་ཏེ་ཕ་གིར་འདུག་ཟེར་ནས་ ང་ཚོ་འདི་བཤད་ཀྱི་ཡོད་རེད་དེ། ཕར་འདུག་investigation་བྱས་པ་ཡིན་ན། We can't find any substance or particle, only particle. So there is big differences, appearance and reality. Now some student in Tibet, they begin to feel they, according quantum physics, nothing exists independently. Existence entirely depend on other factor. So when understand that, then the emotional level grasping, oh, there is something absolute there. That losing. Losing་མ་རེད་པས། རེད་པ། So that is very important. You see, all destructive emotions such as anger, attachment, extreme attachment, you see, these very much based on appearances there, or something good, absolute right, absolute good, something bad, absolute bad, objectively. Once we understand nothing objectively exists, then that strong feeling of grasping reduce. That strong feeling, grasping something independently exists, that is the basis of all destructive emotion. So, the meaning of སྟོང་པ་ཉིད་ཤུནྱ་ཏ, you see, nothing exists as appears. Everything relative, designated, not objectively exist independently. That's the ཤུནྱ་སྟོང་པ་ཉིད། The purpose of that, you see, theory is reduce the forces of negative emotion. Negative emotion is very much based on ignorance. Ignorance, you see, we believe things absolutely, sort of, independently exist. That appearance is the ignorant, grasping that is ignorance. Like that. ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ནཱ་གཱརྫུ་ན་དེ་འདྲ་གསུངས་འདུག་ག། ད་ག་ནང་བཞིན་འདི་གསུངས་ཡོད་རེད། གསལ་པོ་ཆགས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། རྣམ་རྟོག་ག་འདྲ་ཞིག་རེད་ལབ་ན། སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བར་འགྱུར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས། ཨེ་ནི། གཅིག་འདི་བཟང་པོ་རེད། འདི་ངན་པ་རེད་ཟེར་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡར་འདུག་འགྲོ་ཅི་ལྟ། འདིའི་རྩ་བ་དེ་བདེན་འཛིན་གྱི་སྤྲོས་པས་སྣང་བ་ལྟར་དུ་ཕར་ངོས་ནས་གྲུབ་ཡོད་རེད་ཟེར་མཁན་ཁོས་བྱས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་འོ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་སེལ་དགོས་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སེལ་ཡ་དེ་ཨེ་ནི་བདེན་འཛིན་གྱི་སྤྲོས་པ་ལས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་ཡིན་ཙང་བདེན་འཛིན་ལ་གཉེན་པོ་བསྟེན་དགོས་རེད། དེ་ཚོ་ཚན་རིག་མཐུན་པར་ད། ད་ཀོན་ཊམ་ཕི་སིག་སི་བྱས་ད་ཏག་ཏག་འགྲོ་བསྡད་ཀྱི་དཔེ་ཡག་པོ་འདུག། Inspired by my teachers at Vairocana Institute now, and I've joined this institute in Sikkim, which is again as per wishes of Your Holiness, His Holiness la, master's course la. So even I'm coming to know about the importance of emptiness la. And the teachers taught us various sutras like the Diamond Cutter Sutra, wherein you are explained that accumulation of merit is far more like, it is exceeded by practice of emptiness la. But what I feel is like, people like who are little elder la, so if we embark to tell them something of emptiness, it makes them fearful as well la, fearful la. So I was wondering, how do we like go on to explain them la? Because they are greatly compassionate though la. It is quite clear, the suffering, the mental disturbances, you see, very much related with self-centered attitude. Me, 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 me. Then brings fear or anxiety, anger. All these related with self-centered attitude. For that, སྤྱོད་འཇུག་ཤཱནྟ་དེ་བའི་book སྤྱོད་འཇུག་གི་བྱང་ཆུབ་བདག་གཞན་མཉམ་བརྗེ་ཟེར་གསུང་གི་འདུག་ག། རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་གསུང་གི་འདུག་ག། འོ་ད་འདི་གི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་གཏོང་ཡ་འདི་གི་ཁོ་རང་བཞིན་གྱི་རང་གཅེས་འཛིན་གྱི་བློ་དེ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཡ་ཅིག། སྤྱོད་འཇུག་ལེའུ་10་ཡོད་པའི་ནང་གི་ལེའུ་དྲུག་པ་དེ་ཞེ་སྡང་གི་ཉེས་དམིགས་ཤུགས་ཆེན་པོ་ཞེ་དྲག་གསུངས་ཡོད་རེད། དེ་ནས་ལེའུ་བརྒྱད་པ་དེ་གི་རང་གཅེས་འཛིན་གྱི་སྐྱོན་ཞེ་པོ་ཅིག་གི་ད་གསལ་པོ་གསུངས་ཡོད་རེད། ཤེས་སོང་ང་། ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ་གལ་ཆེ་ཤོས་རེད་ཤག། ཤེས་སོང་ང་། ད་དེ་ནས་ཅིག་སེམས་མ་སྐྱིད་པ་ཡོང་ཡག་གི་རྒྱུ་མཚན་གཅིག་དེ་ཨ་ནི་དངོས་པོ་རང་མཚན་ལ་ཞེན་ནས་འོ་ད་ཅིག་ཕར་ངོས་ནས་དཔེ་ཚུགས་ཐུབ་པ་ཅིག་གི་ཨ་ནི་ཧ་ཅང་བཟང་པོ་དང་ཧ་ཅང་ངན་པ་ཅིག་ཡོད་བསྡད་པ་ཅིག་གི་བློ་ལ་ཡ་ཤར་བསྡད་མཁན་འདི་གིས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་བཤད་ཀྱི་ཡོད་རེད། བྱས་ཙང་ད་དེའི་གཉེན་པོ་དེ་སྟོང་ཉིད་ཀྱི་ལྟ་བ་རེད། ཤེས་སོང་ང་། ད་འཛིན་པ་དང་པོ་ཡོང་བསྡད་ཡ་དེ་སྟོང་ཉིད་ཀྱི་ལྟ་བས་ཞེ་པོ་ཅིག་ཕན་ཐོགས་ཡོད་རེད། མིང་རྐྱང་བཏགས་ཡོད་ཙམ་ཡིན་རེད་ཟེར་ཅིག་བཤད་བསྡད་ཡ་དེ་གི། ཁོ་ཡང་འདི་དེབ་ཅིག་འདྲ་འདྲ་ཡོད་པས། ཨ་འདྲ་ཞུ་གི་དེ་དྲན་འདྲ་རེད། ང་འདི་ཨ་འདྲ་དེབ་དབྱིན་ཇིའི་ཡི་གེ་ནང་ལ་ཡོད་པ་དེ་འདྲས། ད་ཡིན་ཡང་བོད་ཡིག་ནང་ལ་ཡོད་པ་དེ་འདྲས་ཕལ་ཆེར་བོད་ཡིག་ནང་ལ་ཡོད་པ་ཁ་ཤས་ཡོད་རེད་བ། བྱས་བྱས། ག་ད་ཁྱེད་རང་ཚོ་མི་དོ་སྣང་བྱེད་པ་དཔེ་ཡག་པོ་རེད། ཨེ་ད་དཔེ་ཆ་ཅིག་ངས་བཤད་བཤད་པ་དེ་འདྲས། ཁྱེད་རང་ཚོ་ཕལ་ཆེར་ཕན་ཐོགས་ཡོང་གི་རེད། དེ་དེབ་དེ་ད་ལྟ་ཡིག་ཚང་ནས་ཡང་ཁྱེད་རང་གཉིས་ལ་གཙོ་བོ་བྱས་བྱས་དེ་སྤྲད་ཡོང་གི་རེད། ཨ་གཞུག་གུ་ཡང་ཁྱེད་རང་ཚོས་ད་ག་ཚོད་པར་ལོག་རུ་བརྒྱབ་བྱས་ཡང་སློབ་ཕྲུག་ཚོ་ལ་ཡང་སློབ་ཁྲིད་བྱས་དེ་འདྲ་བྱེད་ཀྱི་ཡིན་ན་ཕན་གྱི་རེད། ཤེས་སོང་ང་། བྱས་ཙང་འོ་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་རུ་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གིས་བཟོ་གི་ཡོད་པ་དེ་གསལ་པོ་གསལ་པོ་ཞེ་དྲག་རེད། དེའི་གཉེན་པོ་དེ་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། བདེན་དངོས་ཡུལ་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད་ཟེར་གི་ལྟ་བ་དེ་ཨེ་ནི་བདེན་འཛིན་གྱི་གཉེན་པོ་བྱེད་ཀྱི་ཡོད་རེད། ཨེ་ནི་གཞན་གཅེས་འཛིན་གྱི་རང་ཨེ་ནི། ད་སྤྱོད་འཇུག་ནས་གསུངས་ཡ་སྤྱོད་འཇུག་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་འདུག་བ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཡོད་རེད། ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། གཅིག་གིས་གཅིག་ལ་བསམ་ནག་བྱས། གཅིག་གིས་གཅིག་ལ་མགོ་སྐོར་བཏང་ནས་རྙོག་དྲ་ཞེ་པོ་བཟོ་འདུག་བ། ལ་ས་འདི་ཡིན་དེ། ཨེ་ནི། གཅིག་རང་གཅེས་པར་འཛིན། གཞན་ལ་ཞེ་དྲག་དོ་སྣང་ཙམ་མ་བྱེད་པ་བྱས། དེ་གིས་རང་གཅེས་འཛིན་གྱི་རྐྱེན་ནི། རང་གཅེས་འཛིན་གྱི་རྐྱེན་བྱས་ནས་རྙོག་དྲ་ཅིག་ཡོང་གི་ཡོད་རེད། གཞན་གཅེས་འཛིན་ཡོད་ན་དེ་རྙོག་དྲ་ཅིག་ཏན་ཏན་ཉུང་རུ་འགྲོ་གི་རེད། ས་དེ་འདྲ་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་སྤྱོད་འཇུག་ནས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཧ་ལས་པ་ཞིག་འདུག་ག་བློ་ཁོག་ལ་ཡག་ཞིག་འདུག་ག་བློ་ཁོག་འགྲིག་གི་འདུག་ག་